ར། ཨོ་སེ་སྟབས་ཡག་དེ་ངས་འདི་ནང་འཇམ་ཅིག་གྱོན་ཡོད། ད་ལྟ་ཕྱི་ལོགས་དེ་གྲང་མོ་འདུག་ད་འདི་ནས་འགྲོ་རུ་ཡ་གྲང་རུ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 ་འགྲོ་རུ་ད། ད་ཐོ་ཚེ་ངས་མོ་ཊ་བཀག་རུ་ཨ་ནི་ངས་རྣམ་པ་ཚོ་སྟོན་དགོས་རོགས་ཕྱི་ལོགས་ཀྱི་གནམ་གཤིས་འདི། གྲང་མོ་འདུག་ཨོ་ཁེ། ད་ང་ཚོ་དེ་སླེབས་སོང་། ད་དང་པོ་ངའི་མི་ལ་བུ་མོ་དེ་ད་ལྟ་ཕ་མོ་ཤིམ་ལར་འགྲོ་ངེས་རེད་བ། ང་ཚོ་ཕ་གཞུང་གི་བྷས་སི་ཊེན་དེ་ལ་འགྲོ་འདོད་ཡོད། མོ་དེ་ནི་ཕ་སྐྱེས། ཨ་ཅ་ལག་ཚང་མ་ཕ་ཁྱེར་འགྲོ་རེད་རེད་བ། ཟེར་ན། གནམ་གཤིས་ཨོ་གྲང་མོ་འདུག་ད། མོ་རྒྱབ་ལས་དེ་དེ། ད་ང་ཚོ་དེ་སླེབས་སོང་ཨ། དེ་ཅ་ལག་དེ་ཕབ་བཞག་ཡོད། མདང་དགོང་མཚན་ལ་ཆར་པ་ཏིས་རྒྱག་ཡིན་ཟེར་གི་དགོང་ཚོད་སོང་། ད་ནང་ལོགས་ཅ་ལག་ལ་རློན་པ་ཆ་མེད་ན་ད་ཁོང་ཚོ། ད་ང་ཚོ་བྷས་དེ་རེད། སི་ལི་པར་མདང་དགོང་མཚན་གང་སླེབས་རེད་རོ། ད་ད་ལྟ་ཅ་ལག་དེ་མར་ཕབ་དགོས་རོ། ད་ད་ད། རློན་པ་ཆ་མེད་འགྲོ་གང་ལ་ཏིར་པལ་ད་ག་རེ་ལ་ཟིན་ནས་རློན་པ་ཆ་ཡོད་ས་མ་རེད་ད། Let's see ད་མར་ཕབ་ནས་ཧ་གོ་རེད་ད། ཨོ་ཁེ། ད་དེ་ཅ་ལག་ཚང་མ་དེ་མོ་ཊ་སྒང་བཞག་ཡ། ད་ད་ཁྱི་དེ་ཚོ་སྙིང་རྗེ་ད་ད། आराम से। ये देखो। ཨོ་ཁེ། ད་འགྲོ་འདོད་ཡོད། ད་ཁ་ཐུག་ཕར་རུམ་ལ་སོང་། སོ་མི་ཧན་ས་ཅ་ལག་དུ་ཚང་མ་མར་ཕབ་པས་རེད། ད་གྲང་མོ་ད་འདི་གམ་མི་འདུག་ཡ། ང་ཚོ་ཕར་ད་ལྟ་བི་ཀ་ནེར་ལས་དེ་ལ་གནམ་གཤིས་འདྲ་བོ་འདྲ་བོ་རེད་ཤག་ངས་ད་ཡོད་ཡོད་གྲང་མོ་ཡོད་རེད་བསམ་སྟ། Let's go. ད་ཡར་ལྟ་གི་ལྟ་གི་བྱེད་དགོས་ད་མིག་ཁ་ཅིག་ལ་ལྟར་རྒྱུ་ད་ཝ་ཡར་དེ་འདྲ་ཡོད་རེད་བ། ཨ་ནི། ཨོ་ཧོ། ད་KFC་རྒྱུན་རིང་པོ་འབྱོར་སོང་། ད་ཟླ་བ་4་རྗེས་ལ། ད་འགྲོ་ཡོད་ད། ཨོ་ཁེ། ལགས་སོ། ད་ང་ཚོ་ད་ལྟ་རུམ་ནང་སླེབས་ཡོད། ད་དེ་ཅ་ལག་ཚང་མ་ལོགས་ཀ་ལོགས་ཀ་བཟོས་བསྡད་ཡོད་ད། སྤྱིར་བཏང་ད་ང་ཚོ་ཕར་ནས་བཟོས་ད་བཟོས་ཡོད་ད་རེད་བ། ད་དེ་ཚང་མ་ལོགས་ཀ་ལོགས་ཀ་ལོགས་ཀ་ལ་ལ་ཁོ་རང་ཚོ་ལོགས་ཀ་ལོགས་ཀ་སྟོན་ཡ་རེད་ར། ད་ལ་ལ་གིཕ་ཁྱེར་འགྲོ་ཡ་རེད་ད་དེ་རེད་བ། ཨ་ནི་ངའི་མཉམ་དུ་ལ་བཞག་མི་ཡོད་རེད་ཁོ་རང་། ཁོ་རང་དེ་ཅ་ལག་ལྟ་དེ་ཡོད་ད། དེ་ཚང་མ་ཕར་ལོག་ཡ་རེད། ལ་ལ་ལ་རྔན་པ་གང་མགྱོགས་མགྱོགས་ཅིག་ཨོ་ཁེ། ཚང་མ་ལོ་ལ་good morning སྔ་དྲོ་བདེ་ལེགས། ཨ་ནི་ཇི་ལྟར་ཁ་སང་ད་ལྟ་བརྙན་ཐུང་བཟོ་དགོས་བསམ་སོང་། ཅ་ལག་ཕར་ལོག་ཡ་ད་ཚུར་ལོག་ཡ་དེ་ཚོ་ཡོད། ངས་ལེན་པོ་འདྲ་ཞིག་ཡག་པོ་འདྲ་ཞིག་མཐོང་མ་སོང་རོ། ཨ་ནི་ཅ་ལག་ཕར་ལོག་ཚུར་ལོག་བྱེད་དུས་སྐབས་སུ་ཡང་ཅིག་ག་ལ་བོ་རེད། གསང་བ་ཤོར་བའི་ཉེན་ཁ་འདུག་འདི་སོང་ཙང་ངེད་ཀྱིས་དེ་དམིགས་བསལ་བཟོས་རག་མ་སོང་། ནི་མདང་དགོང་ཁ་སང་ཕོན་པེ་ཞེ་དྲག་ལག་པ་ཆ་མེད་ཁོ་ར་རག་མ་སོང་། མདང་དགོང་གཅིག་ཡར་རྒྱུག་མར་རྒྱུག་ཕྱིན་ཕལ་ཆེར་ལ་ལ་9་ཚར། ད་དེ་རིང་འགོ་ནས་ལ་ལ་9་འགོ་ནས་ཚར་རྒྱུ་ཡིན་རོ། ད་ད་ལྟ་ང་ཚོ་རུམ་ལ་ནི་བསྡད་ཡིན་པ། ཁ་ཚ་ཅ་ལག་ཚང་མ་ཕར་སྒོ་འགྲམ་ལ་བཞག་ཡོད། ཨ་ནི་རུམ་ལ་ནི་བསྡད་ཡོད་རོ། ང་ད་ད་ལྟ་བཞག་མ་ཉིན། ཨ་ནི་ང་དེ་རིང་ག་ཚོད་ཚར་ཐུབ་ཐུབ་ཚར་ཡིན་རོ། དེ་རིང་ཚར་བ་ཡིན་ན་ཡར་ལོག་ཡ་ཡིན་རོ། དེ་རིང་མ་ཚར་ན་ཡང་བྱེད་ཡ་མ་རེད། རུམ་ལ་ཉི་མ་གཅིག་སྒོ་ནས་བསྡད་དགོས་ཀྱི་ཡོད་རོ། ཨ་ནི་ངས་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱེད་ཡོང་། ཨ་ནི་འདི་ལ་གནམ་གཤིས་ད་ལྟ་ཨོ་གྲང་མོ་འདུག་ཨོ་ཁེ། རུམ་འདི་འདྲ་ཞིག་བསྡད་ཡོད། Without AC རེད་ད། ཨོ་ཁེ། ད་ད་ལྟ་ཞོགས་ཀའི་ཆུ་ཚོད་9་པ་ཟིན་འགྲོ་འདུག་ར། ད་ང་ཚོ་ཞོགས་ཇ་ཟ་ག་འགྲོ་འདུག་ཡ། ད་ལྟ་ད་ཚང་མ་སྒོ་བརྒྱབ་ཡོད་རེད་ད། ཨ་ནི་ཆུ་ཚོད་10་པ་ལ་སྒོ་ཕྱེ་གི་རེད། Fresh up བྱས་ཡིན་པ། ད་ཡང་དེ་རིང་རྒྱུག་གི་ཡོད་རེད་ད། ཡང་ཤི་མ་ཤི་ཁོ་ར། ད། དེ་ད་བྷི་རེག་ཕ་སི་ཟ་ས་སླེབས་ཡོད་དེ། བྷི་རེག་ཕ་སི་ཟ་ས་དེ་ད། ད་ད་ད་བྷི་རེག་ཕ་སི་ཟ་ཡིན་པ། སྟོན་དགོས་རོ། ཧེ་ད་དེ་ལས་ཟ་པ་རོན་ཊ་དང་ཧབ་ཕ་རའི། ཨ་ནི་ངའི་རོགས་པ་ཁོ་སྙིང་རྗེ་ཁ་ལག་ཟ་གི་མིན་ལ་ཟ། ཞོགས་ཀའི་གྲོད་ཁོག་དེ་བདེ་པོ་མི་འདུག་ལབ་ས། ད་པ་རོན་ཊ་དེ་བྱས། ཨ་ནི་རེད་ཁ་ལག་ཟ་དེ། ད། ཨོ་ཁེ། ད་ང་ཚོ་དེ་རིང་དེ་ཤམ་བྷའི་བར་སེ་ལོ་ན་དེ་འགྲོ་ཡ་བྱེད་རོ། འདི་གཅིག་འགྲོ་ཡ་བྱེད་རོ། ཨ་ནི་ད་ཨོལ་མོ་སི་མང་ཆེ་འགྲོ་ཚར་ཚར། ད་མང་ཤོས་དེ་ང་ཚོ་གི་ཤོལ་ཆགས་ཡོད་རེད། ད་ཤོལ་ད་འདི་ཆ་ཚང་ཅིག་ཡོད་འདི་ཚང་མ་རོ། གཞན་མ་གཅིག་གཉིས་འགྲོ་སོང་། ཨ་ནི་གསུམ་བཞི་ལྔ་ཕལ་ཆེར་དེ་རིང་ཚར་ཡ་གི་རེ་བ་འདུག་ཤམ། आज हो जाएगा हमारा। है ना? ओके। ལགས་སོ། अरे यार, कैसे था? घुस के आता है बिल्कुल। ཨོ། ད་ང་ཚོ་འགྲོ་དེ་ད། भाग जाते हैं। अरे यार, फिर अगर भाग जाएंगे तो फिर आप साथ में जाएंगे ना फिर? आप दौड़ के जाएंगे ना फिर? हाँ, तो रिक्शा चला के जाएंगे ना? मोटरसाइकिल से आता है? ओ बाप रे, फिर तो अंदर डालना पड़ेगा था। हाँ। अच्छा, शाम को भागेगा। दिन को तो पकड़ लेगा ना। हाँ। སྙིང་རྗེ། རིག་ཤ་བ་ལ་དེ་ཁྱོད་ཕོན་དེ་ནང་ལོགས་ལ་བླུགས་ལ་ཟེར་བ། སྦག་སྦག་ཁྱེར་ནས་བྲོས་འགྲོ་ལ་ཟེར་དེ་འདྲའི་མང་པོ་བྱུང་འདུག་ཨ། གནས་ཚུལ། འོ་འདི་ཁོས་ལབ་འོ་ད། बिहार साइड में होते हैं। इधर भी होता है क्या? शराब चोरी सिर्फ पंजाब में होता है। अच्छा। हाँ। ཨོ་ཁེ། ད་ཚར་སོང་ར། འདི་ད་ཚང་མ་བུ་རེ་སྟོང་པ་ད་གད་སྙིགས་རེད། ད་སྟོང་པ་སྟོང་རྐྱང་ཆགས་སོང་། ད་ཅ་ལག་སློག་དགོས་ཡ་ཚང་མ་སློག་ཚར་ཡིན་པ། ད་འདི་ཚོ་རེད། ང་ཚོ་ཅ་ལག་འདི་ནི་ཉལ་ཆས་འདྲ་བོ་དང་ཀམ་བལ་ཁ་ཤས་ཤིག་ཉོས་ཡིན་པ། ཡག་པོ་རག་སོང་། འདི་རེད་ད་ཅ་ལག་འདི་རོ། ལགས་སོ། སྟོང་པ་སྟོང་རྐྱང་ཆགས་སོང་། ད་ད་ལོ་ལོ་གི་མཇུག་བསྡོམས་འདི་རེད། ཅ་ལག་གཙང་མ་གཙང་རྐྱང་། ཅི་ཡང་མ་ལྷག་པ་ཕར་སློག་ཡ་རག་སོང་ར། ལགས་སོ། ཨ་ནི། ད་འདི་ནི་ཕར་མོ་ཊ་སྒུག་བསྡད་ཡོད། མོ་ཊ་ནི་ཁ་ཐུག་བསྡད་བྱས་ནས་རྣམ་པ་ཚོ་ཁྱུག་ཅིག་སྐད་ཆ་བཤད་རོགས། དཀའ་ལས་ཁག་དེ་ད་མོ་ཊ་ནང་ད་གཉིད་ཤོར་རེ་རེད། ད་རེས་ཉི་མ་ཉིན་གང་ཡར་མར་རྒྱུགས་བསྡད་ཡིན་པ། སྟབས་ལེགས་པ་ཅིག་ལ་ད་རེས་ཚར་གི་མ་རེད་བསམ་ས། དེ་རིང་ཚར་སོང་། དཔེ་ཡག་པོ་བྱུང་སོང་ར། ཨོ་ཁེ། ད་ག་རང་རེད་དེ་ནི། ཨོ་ཁེ། ད་ང་ཚོ་མོ་ཊ་སླེབས་ཚར་སོང་། ད་དེ་ནི་བ་ཐོན་བསྡད་ཡོད་ར། ཆ་དེ་བཞག་ཡོད། ཨ་ནི་གཤམ་འདི་རྒྱབ་དེ་བསྡད་ཡོད་ད་དེ། अभी घर चले। ཨོ་ཁེ། ད་ཟླ་བ་བཞི་ལྔ་རྗེས་ནས་ཨ་ནི་འདུག་སེ་ནང་ལ་འགྲོ་གི་ཡོད་རེད་རོ། ད་ནང་ལ་འགྲོ་ཡས་ཀྱི་ཚོར་བ་ཅིག་ཡོད་རོ། འདི་ཚོར་བ་འདི་ད་ལབ་ཐུབ་འདི་དཔེ་ཁག་པོ་འདུག་རོ། འདི་ཚོར་བ་འདི་མི་ཚང་མ་གིས་ཧ་གོ་གི་ཡོད་རེད། དཔེར་ན་ཕྱི་རྒྱལ་ནས་སླེབས་རྒྱུ་སོ་སོ་ནང་ལ་འགྲོ་དུས་ད་ཅིག་ཡོད་རོ། ད་ས་ཆ་ཐག་རིང་པོ་ནས་སོ་སོ་ནང་ལ་ཚུར་ལོག་དུས་སྐབས་སུ་ཚོར་བ་ཅིག་ཡོད་རོ། འདི་ཚོར་བ་འདི་ད་ག་ལབ་དགོས་རེད། ད་རིན་ཐང་བྲལ་བ་འདྲ་ལབ་ནའི་འགྲིག་གི་རེད། ད་དངོས་གནས་ཧང་སང་ཡ་ཅིག་ཚོར་བ་སྐྱིད་པོ་འདུག་རོ། ད་ང་འདུག་སེ་ནང་ལ་ལོག་བསྡད་ཡོད། ད་ང་ཚོ་འདིར་ཁ་ལག་ཟ་ག་སླེབས་ཡིན་པ། འདི་ཡང་གློག་འདི་ཡག་པོ་ཞེ་དྲག་ཐིང་མི་འདུག I love Himachal Janata Family Dhaba། འདི་ལ་ང་ཚོ་ད་ལྟ་ཁ་ལག་ཟ་ས་བཀག་ཡིན་པ། ནང་ལོགས་ལ་ཁ་ལག་ཟ། ང་ད་དམིགས་བསལ་ཁ་ལག་ཟ་མེད་ཡ། མེ་གི་ཅིག་ཟ་ཡིན་པ། གྲོད་ཁོག་ཏིས་ག་སྐྱོ་འགྲོ་ཅིག་རེད་ཤག་ད་ང་ཚོ་འདི་ནི་མ་ད་ལྟ་ཆུ་ཚོད་སྐྱེ་བ་ད་འདི་ནི་མ་ཆུ་ཚོད་11ལ་སླེབས་ཐོག་རེད་ར།